ལྟ་མཁན་རྣམ་པ་བདེ་མོ་ཡིན་ན། དུས་ཀྱི་གླེང་མོལ་ལེ་ཚན་ལ་གཟིགས་པར་དགའ་བསུ་ཞུ། དེ་རིང་གི་བརྗོད་གཞི་ཡིན་གྱི་ན། སྟག་མའི་རྒྱབ་ཀྱི་རྔུལ་ཆུའི་གཏམ་རྒྱུད་ཞེས་པ་འདི་གཏན་འཁེལ་བའི་དང་འདིའི་ཕྱོགས་ཁ་བརྡ་རགས་ཙམ་ཟིག་ཡེད་ཀྱི། ཞུ་ནས་འུ་ཆོའི་ལེ་ཚན་གྱི་འགྲོ་རིམ་ལྟར་རྣམ་པ་གཉིས་ཀྱིས་རང་རང་མཚམས་སྦྱོར་ཟིག་མེད། ལྟ་མཁན་རྣམ་པ་ཚང་མ་བདེ་མོ། ང་མཚོ་སྔོན་ཞིང་ཆེན་གྱི་ལུས་རྩལ་པ་བཀྲ་ཤིས་གཡང་འབུམ་ཡིན། ངའི་ཕ་ཡུལ་ཡིན་ན་མཚོ་བྱང་རྐང་ཚ་གི་ཡིན། ལྟ་མཁན་རྣམ་པ་བདེ་མོ་ཡིན་ན། ང་ལུས་རྩལ་པ་ཆེ་ཡང་སྐྱིད་ཡིན། ང་ཕ་ཡུལ་མཚོ་བྱང་མདའ་བཞི། རྣམ་པ་གཉིས་ངི་ཆོ་དུས་ཀྱི་གླེང་མོལ་གྱི་ལེ་ཚན་གྱི་བཅར་འདྲི་འདི་དང་ལེན་ཡེད་ནོ་བཀའ་དྲིན་ཆེ། ཁ་སང་ར་འུ་ཆོ་ཐུག་ནི་རེད། ཁ་བརྡ་རགས་ཙམ་ཟིག་ཡེད་ན། ད་འུ་ཆོས་མུ་མཐུད་དུ་ཁ་བརྡ་ཡེད་རྒྱུ། ད་ཚང་མས་ཤེས་ནི་རེད། ཁྱེད་གཉིས་ཀ་ཡིན་གྱི་ན་དེ་རིང་ནངས་ཀ་ཆེད་ལས་ལུས་རྩལ་པ་ཡིན་ནི་རེད། རེད་ལ་ཟེར་ར། ད་ལུས་ཤོར་གི་ལུས་རྩལ་པ་མ་རེད་མོ། ད་མང་ཚོགས་ཀ་དེ་ཕྱོགས་སྤྲོ་བ་ཡོད་ནི་རེད། སྤྱིར་བཏང་གི་མྱི་ཟིག་ཆི་ཟིག་ཡེད་སོང་ཡིན་ད་ཆེད་ལས་ལུས་རྩལ་པ་གི་ལོག་ནི་རེད། དེ་གི་ང་ཚོ་སློབ་གྲྭ་གི་དེ་གི་ལུས་རྩལ་འགྲན་ཚོགས་གི་དེ་མོ་ཟིག་བསྡུས་ནི་མོ། ད་ང་དེ་ཞིག་ཞིག་གི་ད་ཡང་དེ་ནས་ང་ཚོ་ད་འདོ་བ་གི་དེ་ན་ལུས་རྩལ་འགྲན་ཚོགས་ཟིག་ཡོད་གི། དེ་འདེམས་ཐུབ་སོང་བས་ད་ང་འདོ་བ་གི་ལུས་རྩལ་གི་དེ་ཞིག་སོང་བས། དེ་ནས་ཡང་ཧ་ར་ད་རྒྱལ་ཡོངས་གི་མཐོ་སྒང་གི་དེ་མོ་གི་མཉམ་འབྲེལ་ལས་ནོ་གི་མཐོ་སྒང་ས་གནས་གི་དེ་མོ་འགྲན་བསྡུར་ཆེ་ཟིག་གི་དེ་འདེམས་ཐུབ་ད། དེ་ནས་ང་ད་དེ་སོང་བས། དེ་ནས་ད་ངས་ད་གཟོད་ད་ལུས་རྩལ་ཟེར་གོ་ནི་འདི་ཅིག་སློབ་སྦྱོང་གི་ཧ་ན་ཅིག་ལུས་རྩལ་ཟིག་ཡོད་ནོ་ར། སློབ་སྦྱོང་གི་ཧ་ན་ལུས་རྩལ་ཟིག་ཟེར་གོ་ནོ་གི་འདི་མོ་རྣམ་གྲངས་ཟིག་ར་འདི་མོ་གི་ཅིག་བྱ་ཟིག་ཡོད་ནོ་ད་ཤེས་ད་ཡ། ད་ང་སློབ་ཆུང་ནང་ན་བྲིས་ང་ད་གི་ཟིག་རྒྱུག་རྒྱུག་དགའ་ནི་ཟིག་རེད། རེད། དེ་གི་དང་སློབ་ཆུང་ནང་ན་ད་འགྲན་བསྡུར་ཆུང་ཆུང་དེ་མོ་མང་ཡོད་གི་མོ། ད་དེ་ནང་ནས་ཨང་དང་པོ་གཉིས་པ་དེ་གི་བླངས་ངས། ད་དེ་གི་ང་ཆོ་སློབ་ཆུང་གི་དགེ་རྒན་གི་ད་ང་རྒྱུག་ན་ཧྲ་གི་ཟིག་འདོ་བ་གི་སློབ་གྲྭ་དེ་ནང་བསྐྱལ་དང་ད་ང་རང་གི་ལུས་རྩལ་གི་འདི་འགོ་དེ་ནས་བརྩམས་ནས། རེད། ད་ཁྱེད་གཉིས་ཀ་ཡིན་གྱི་ན་ཐོག་མར་རང་གི་ལུས་རྩལ་གི་ཕྱོགས་ཆེད་གནས་ཟིག་ཡོད་ནོ་ད་ར་ཟིག་ཤེས་གི་མེད་གི་རེད་ལ། རེད་རེད་རེད། དམིགས་ཡུལ་ཟིག་ཆེད་ལས་ལུས་རྩལ་པ་བྱ་རྒྱུ་དེ་མོ་ར་རང་གིས་དྲན་གི་མེད་གི། རེད་རེད། ད་དེ་གི་ཅིག་གི་ཁྱེད་གཉིས་ཀ་རྒྱུག་ནོ་ངར་ནོ་ཆེད་ལས་ཉི་ན་གི་ཤེས་ནས་ད་ཁྱེད་གཉིས་ཀ་གདན་འདྲེན་ཡེད་སོང་ནོ་དེ་མོ་ཟིག་རེད་ལ་ཟེར་ར། རེད་རེད་རེད། ད་ཆེ་ཡང་སྐྱིད་ཡིན་གྱི་ན་དེ་རིང་ནངས་ཀ་ད་འཛམ་གླིང་རང་བཞིན་གི་མཚན་སྙན་གྲགས་ཟིག་ཆེ་ནི་རེད། རེད་ལ། ཨོ་རྩལ་འགྲན་ཚོགས་ནང་ཞུགས་ཐུབ་ནོ་ཚང་མ་ཡིན་ནི་མ་རེད། རེད། ད་རེད། གདམ་གསེས་ཡིན་ནི་ད་མཆོག་གི་ནང་གི་མཆོག་གདམ་མི་འགྱོ་གོ་ནི་ཟིག་ནི་རེད། ད་མི་དགུ་ཁུ་གི་ད་བོད་གི་ཞ་ཡི་རི་ཀ་ཡིན་གྱི་ན་ར་ད་སོང་ངེ་ནས་འདིར་རྒྱུག་ཟིག་ཅིག་ཡོད་ནོ། དེ་ནང་སོང་ན་ཡང་རང་གི་མི་ཚེ་གི་རིན་ཐང་གོ་སྐབས་ལྡན་སོང་ན། ལྷན་སྐྱེས་གི་ནུས་པ་ར་འདིར་ཀ་ལྡན་སོང་ན་ཡང་ཅིག་མངོན་ཐུབ་ནོ་ཨེ་ན་དེ་མོ་གི་འདུ་ཤེས་ཟིག་ཆགས་གི་འདུག་གི་ཡ། རེད། དེ་ཕྱོགས་ཅིག་མི་ཤེས་རྣམ་པ་གཉིས་གི། ད་ང་ལྟ་བུ་ཟིག་ན་ར་ད་དེ་མོ་ཟིག་རེད་ཡ། ཆེ་ཡང་སྐྱིད་གི་ཤུགས་རྐྱེན་ཟེར་ན་ཆོག་གི། ད་ཆེ་ཡང་སྐྱིད་ནས་བཟུང་ད་གཟོད་འདིར་རྒྱུག་ཟེར་གི་ནི་འདི་ཤེས། ལྷག་པར་དུ་ད་ང་དེ་གི་འདོ་བ་ལུས་རྩལ་དེ་སོང་ནོ་གཞུག་ནས་ད་ང་ཚོ་གི་ད་ཆེ་ཡང་སྐྱིད་གི་དགེ་རྒན་དེ་ང་ཡ་ར་རུ་ཁག་ཆེ་བོ་གི་ནང་བུད་ད་ཡ། ད་ཁྱོད་ཤོག་ཟེར། ཐོག་མར་ཡིན་ན་ང་ཁེ་རེ་འདིར་རྒྱུག་འདི་དེའི་ཚོད་གི་སྤྲོ་བ་འདྲ་མོ་ད་ར་མེད་གི་མོ། ཡིན་ཡང་ད་འདི་གི་ད་གི་ད། ཅིག་སྦྱང་ངེ་ཅིག་ཤེས་ནོ་ཞིག་ནས་ད། འདིར་ཅིག་ར་ཞིག་ལུས་རྩལ་ཟིག་ཅིག་དོན་སྙིང་ལྡན་པ་ཟིག་ཡིན་ཁ་ཟིག་རེད། དེ་ནས་ད་ངས་ད་ཅིག་སྦྱང་ངེ་དེ་ནས། རེད། ཁྱོད་རང་གིས་ལྟ་རྒྱུ་ན་ཁྱེད་ཕ་ཡུལ་གི་མྱི་ཡིན་ན་ཆོག་གི། འུ་ཆོ་མཚོ་སྔོན་ཞིང་ཆེན་གི་མྱི་ཡིན་ན་ཆོག་གི། འདི་ཕྱོགས་ཤན་ཤུགས་ཤིག་ཨེ་ཡོད་གི། ང་རང་གི་མགོ་མ་མགོ་ཡིན་གྱི་ན་ད་ཤན་ཤུགས་དེར་མེད་ཁ་ཟིག་རེད། མི་ཤེས་གི། ཆི་ཟེར་གོ་ནི་ང་རང་གི་ཡིན་གྱི་ན་ར་ད་ལུས་རྩལ་གི་ཕྱོགས་ནས་ད་ཆི་ཟེར་གོ་ནི་རེད། ཨང་གི་དེ་མོ་མཐོན་པོ་མེད་ཁ། དེ་གི་དང་གཞུག་ནས་ད་ང་2012གི་ལོ་ཞིག་གི་ཨང་གཉིས་པ་བླངས་དང་གི་དེ་གི་དང་ཤེས་རང་། ལོན་ཏོན་ཨོ་རྩལ་འགྲན་ཚོགས། ལོན་ཏོན། སློབ་གྲྭ་ནང་ན་བོད་གྲྭ་སློབ་མ་དེ་ར་མེད་ཁི་མོ། དེ་གི་དང་ང་ཤེས་རང་རེད་ད་ཁ་རེ་ཁ་རེ་ཡོང་གི་ཡོད་ཁི། ཡོང་ན་ར་ད་ཆི་ཟེར་གོ་ཨ་ཅེ་ཅང་ཅེ་ངས་ཁྱོད་ཤེས་ད་ང་འདི་ན་ཡོང་ནས། དེ་གི་ན་སེམས་གི་ནང་ནས་ཆི་ཟེར་གོ་ན་ད། དོན་དག་དེ་ད་ངས་སྒྲུབ་ཡི་ཅིག་འགྲིག་སོང་ཟིག་ལམ་དེ་ད་ཆི་ཟེར་གོ་ན་ད་རུང་རང་གི་ཚོད་གི་ཅིག་ཧྲ་ལ་ཡི་ཅིག་འགྱོ་དགོས་གི་དེ་མོ་གི་སྣང་བ་ཟིག་ཡོད་གི། རེད། ད་སྤྱིར་བཏང་གི་མྱི་གཅིག་གི་སྟོབས་ཤུགས་གི་ཁོར་ཡུག་བསྒྱུར་རྒྱུ་དཀའ་ནི་རེད། ཚང་མས་ཤེས་ནི་རེད་ན། རེད། འདི་ཆོས་ཉིད་ཟིག་རེད། ཡིན་ན་ར་མིག་དཔེ་ཟིག་གི་ཁོར་ཡུག་ག་ཤན་ཤུགས་ཐེབས་གི་དེ་རེད་ལ་ཟེར་ར། རེད། ད་གི་ཁྱེད་ཆོ་ཆེད་ལས་གི་ཕྱོགས་ཁ་བརྡ་ཡེད་རྒྱུ་ཡིན། ཡ། སྔོན་ཆད་ཁྱེད་ཆོ་སློབ་གྲྭ་ནང་གི་རྒྱུག་ནོ་ད་རང་འདོད་གི་རྒྱུག་གོ་གི་རེད། རེད། དྲང་མོ་ཤོད་དྲ་ཆེད་ལས་གི་ཁྱེད་ཆོ་རྩིས་འདྲ་མོ་དེ་མོ་ད་ཅིག་ཐམ་འདྲ་མོ་དེ་མོ་རྩིས་མེད་གི་རེད། ཡ། ལྷན་ཅིག་གི་རང་གི་རྒྱུག་རྒྱུ་ད་རྐྱང་རྐྱང་རེད་ལ། རེད་རེད་རེད། ཆེད་ལས་སློབ་གྲྭ་ནང་བུད་སོང་ན་ཆེད་ལས་ཕྱོགས་གི་སྦྱོང་བརྡར་ཡོད་གི་རེད། དགེ་རྒན་ལ་ལ་ཟིག་ད་མན་ངག་ཟིག་གཏོང་ར་ཆོག་གི་དེ་ར་ཡོད་གི་རེད། རེད། དེའི་ཕྱོགས་ཁ་བརྡ་ཟིག་མེད། ད་ཨ་ལེ། དེ་མོ་ཟིག་རེད་མོ། ད་དང་མ་སློབ་གྲྭ་ནས་ད་རང་གི་ཆི་མོ་ཟིག་རྒྱུག་ན་འདོད་ན། དེ་ཅིག་རང་འདོད་འདྲ་མོ་རེད་ལ། དེ་ནས་མ་ར་སོང་བས་དེ་ན་ད། ལྷག་པར་དུ་འདོ་བ་གི་ལུས་རྩལ་རུ་ཁག་དེ་ནས་ཧ་ར་སོང་བས། ད་རུ་ཁག་ཆེ་བོའི་ནང་ཞུགས་ན་ད། ད་གཟོད་ད་ཅིག་ཆེད་ལས་གི་རང་བཞིན་གི་སྦྱོང་བ་དེ་ཞིག་གིས། ད་ཁྱོད་ཉིན་རྒྱུན་གི་ཁྱོད་ཟ་མ་ཡིན་ན་ཆོག་གི། ད་ཁྱོད་ད་འགྲོ་འདུག་སྤྱོད་གསུམ་ད་ཁྱོད་མ་ཧྲོ་རྒྱུ་ལ་སོགས་དོན་དག་ཚང་མ་ད་ཅིག་འདི་གི་ཚོད་འཛིན་ནི་འདྲ་འདི་གི་འཆར་གཞི་ལྟར་འགྱོ་དགོས་ནོ། དེ་ན་ད་ད་གཟོད་ད་ཅིག་ལུས་རྩལ་གི་ཆེད་ལས་རུ་ཁག་གི་འགོ་བཙུགས་བསམ་ནོ་དེ་མོ་ཟིག་རེད། ཨེ་དཀའ་གི། ད་ཐོག་མར་ད་ངོ་མ་ཡིན་དཀའ་རྒྱུ་རེད། ད་ཕྱི་གི་ད་ཕལ་ཆེར་ད་སྐབས་ཕྱིར་འདང་བརྒྱབ་ན་ར། ད་སྐབས་ལྷག་པར་དུ་སྦྱོང་བ་ངས་དཀའ་ནི་རེད་དྲ། ཡིན་ཡང་ད་སྐབས་འདང་བརྒྱབ་ན་ད་དང་མ་སོ་མ་སྦྱོང་བའི་གོ་སྒྲིག་གི་སྐབས་དུ་ད་ལུས་རྩལ་གི་ད་མགོ་ནས་ལས་སྔ་མ་ཐུག་གི་ཡོང་ན་ཆེས་དཀའ་ནོ་གི་དུས་སྐབས་ཟིག་རེད་ཟེར་ན་ཆོག་གི། ཉི་མ་རེ་ཆི་མོ་རེ་སྦྱང་དགོས་ནི་རེད། ཉི་མ་རེ་ད་སྔ་རོ་ཕྱི་རོ་གཉིས་ཀ་ད་མང་ན་སྐོར་ནི་རེད་དྲ། དུས་ཚོད་4-5། ད་འདི་ཆི་འདྲ་ཟིག་ཡིན་ན་སྤྱི་ལེ་50་རེད་ལ། དེ་གི་ཐོག་ན་སྔ་རོ་ཕྱི་རོ་གཉིས་ཀ་དུས་ཚོད་ཟིག་ག་6-7་ཟིག་དགོས་རྒྱུ་རེད། ཉི་མ་རེ་རེ། རེད། ཉི་མ་གཅིག་ཡིན་གྱི་ན་མྱི་གི་བ་རྒྱུ་རེད། ཨེ་རེད། ཉི་མ་རེ་རེ་དེ་སྦྱང་རྒྱུ་དེ་དཀའ་མོ་ཟིག་རེད་ལ། དེ་ས་ཡིན་རེད། ཁྱེད་ཆི་ཟིག་གི་རྒྱུན་བསྐྱངས་ནས། ད་ང་རང་གི་ཡིན་ན་ལོ་རེ་རེ་རང་གི་དམིགས་འབེན་ཆུང་ཆུང་རེ་བཞག་གི། དེ་སྐབས་དེ་སྐབས་ཡིན་ན་དམིགས་འབེན་ཆུང་ཆུང་རེ་བཞག་གི། དེ་བཏང་ན་ད་ད་གཟོད་རང་གི་དམིགས་འབེན་དེའི་ཕྱོགས་ག་སོང་ངས་དེའི་ཕྱོགས་ག་འབད་ན་ད་ད་གཟོད་ཁྱོད་མི་འདའ་རྒྱུ་གི་ཟེར་གོ་ནི། ཆེས་ད་ཆེས་དོན་དག་ཆེས་ཐོག་མ་ཁྱོད་མ་ཁྲིད་ལ་ཁ་ནས་ལངས་རྒྱུ་ར། དེའི་སྐབས་དེ་རང་གི་སྒུལ་ཤུགས་ར་མོ། ཨོ་ད་དེ་རང་གི་ངའི་དམིགས་འབེན་འདི་ཡིན། ལོ་འདི་ང་དམིགས་འབེན་དེའི་ཕྱོགས་ག་སོང་ན་ད་ད་གཟོད་ཁྱོད་མི་འདའ་རྒྱུ་གི་སེམས་ནས་ཅིག་སྒུལ་ཤུགས་ཟིག་ཡོད་གི། འཆར་གཞི་འདི་ཁྱོད་རང་གིས་འཇོག་གོ་ནི་རེད་ལ་ཁྱོད་དགེ་རྒན་རིགས་གིས་འཇོག་གོ་ནི་རེད། དེ་དགེ་རྒན་གིས་འཇོག་ནི་རེད། མཛུབ་ཁྲིད་པ་དེ་རིགས་མཛུབ་ཁྲིད་པ་རེད། རེད་རེད་རེད། མཛུབ་ཁྲིད་པ། གལ་ཏེ་དེ་རིང་ལུས་ཕུང་རྩེད་ཟིག་མི་བདེ་གི་མྱི་སུ་དང་ཟེར་ན་ད་ཡོད་གི་རེད། དེ་རིང་ད་ངས་མ་ཟིག་ཧྲོ་རྒྱུ་ཟེར་ན་ཆོག་ནི་རེད། ཐད་ཀར་ད་འོག་གི་ལུས་རྩལ་གི་སྦྱོང་བ་དེ་གནོད་པ་མེད་ན་དགེ་རྒན་གིས་ད་དེ་མ་ཧྲོ་གི་འཇུག་ནི་མ་རེད། ཆེད་ལས་རང་བཞིན་གི་ཡིན་དང་ན་ད་དེ་གི་མ་དེ་གི་ཧྲོ་གི་མི་འཇུག་གི། ད་ཁྱེད་སྦྱོང་བ་ཡིན་ན་འདོད་མི་འདོད་དྲ་ཁྱོད་སེམས་ཁམས་ར་ཅིག་དེ་གི་ད་ར་མི་ལྟ་གི། ད་ཁྱོད་ངེས་ངེས་སྦྱོང་བ་ངོ་གནོད་པ་ཡོང་ཟིག་ན་ད་དེ་གི་དགེ་རྒན་གིས་ད་ཚན་རིག་རང་བཞིན་གི་ཟེར་གི་ནི་སྦྱོང་བ་ཡིན་ད་ལས་ཁྱོད་མ་ཧྲོ་གི་འཇུག་ནི་རེད། དེ་རྗེས་ལས་ལུགས་ཡོད་གི་རེད། རེད། ད་ཁྱེད་ཆོ་ཆེད་ལས་གི་སྦྱོང་བརྡར་དྲ་འཆར་གཞི་ལྡན་པའི་སྒོ་ནས་སྦྱོང་བརྡར་འདི་ད་དེ་ཚོ་ད་འོས་འཚམ་གི་སྦྱོང་བརྡར་ད་ཚན་རིག་དང་མཐུན་པའི་ཟེར་གོ་གི་ན། རེད། འདི་ད་སོང་ནས་ལས་ལུགས་གི་གཉེན་པོ་གི་ལོག་ཡོད་ག། དོན་ངོ་མ་རེད། སྤྱིར་བཏང་གི་རྐང་རྒྱུག་ཡིན་ན་སོང་ནས་འདིར་རྒྱུག་གི་ལུས་རྩལ་པ་ཟིག་བྱ་ན་དེའི་བར་གི་རྒྱུག་སྟངས་ར་གོམས་འདྲིས་འདིར་གི་ཕྱོགས་ནས་དེ་ཚད་ལྡན་ཟིག་ཡོད་གི་རེད། ཡོད། དེ་སྦྱངས་ན་དཀའ་གི། ད་ལྟ་ཞིག་དཀའ་དེ་རེད། རྒྱུག་ནོ་ཡིན་ན་ཚིག་གོ་ནི་ད། རྒྱུག་སུ་ཙིག་ཙིག་རྩ་ག་ད་ང་ཆོ་འདིར་རྒྱུག་ཡིན་གྱི་ན་ཡང་ཚིག་ཟེར་གོ་ནི་ར། འདིར་རྒྱུག་ཁིར་གེ་རྒྱུག་སྟངས་ཟིག་ཡོད་གི་རེད། ཨ་ལེ་ཁི་རང་ཁིར་གེ་ཡང་རྒྱུག་སྟངས་ཟིག་ཡོད་ནི་རེད་ཁིར་གེ། ཚད་ལྡན་གི་ད་རྒྱུག་ ཚད་ལྡན་གི་དེ་གི། ད་ཁྱོད་གོམ་སྟབས་ད། ཁྱོད་གོམ་པ་དེ་འཆུག་སོང་ན། ད་དེ་གི་ཐད་ཀར་དེ་ཤན་འབྱེད་པ་གི་ཁྱོད་མར་ད་གཡུག་བཏང་ན་ཆོག་ནི་རེད། ང་ཆོ་འདིར་རྒྱུག་ཡིན་ན་རྐང་བ་ཐང་ཐུག་གི་རེད། དབུགས་མོ་དྲང་དགོས་ག། དེ་འཕྲོ་དབུགས་མགོ་དྲང་དགོས་རེད། ད་མྱི་འདི་ཅིག་འཇུག་མི་ཤེས་ནི་ཟིག་ལོག་འཇོག་གི་རེད་ལ། ཧོང་ཙེ་ཟིག་གནོད་ཀྱི་རེད། དབུགས་མགོ་འདི་ཡིན་གྱི་ན་ཕར་ཤུགས་ཟིག་རེད་རེད་ན། བདེ་སྙོམས་ཟིག་ཡེད་གོ་ནི་རེད་ཡ། རེད་རེད། རེད། ད་ཁྱེད་ཀྱི་སྦྱོང་བརྡར་ཡེད་གོ་རེད། ཁ་སང་གི་ཅིག་ཁ་བརྡ་ཡེ། ད་རྔུལ་ཆུ་འདི་བཞུར་གི་བཞུར་གི་སྐམ་འགྱོ་གི་རེད་ལ། ཚིག་དེ་ཐོན་ག་དེའི་ཕྱོགས་ཅིག་མི་བཤད། ད་ང་ལྟ་བུ་ཟིག་ན་སྤྱི་ལེ་50་གི་དེའི་རྣམ་གྲངས་དེ་སྦྱོང་བ་གོ་གི་རེད། དེ་དང་ན་ད་ཉིན་རྒྱུན་གི་སྦྱོང་བ་གི་དུས་ཚོད་དྲ་སྤྱི་ལེ་ཡང་མང་ཟིག་འགྱོ་གི་ནི་རེད། ད་ང་ལྟ་བུ་ཟིག་ན་ད་དགུན་ཁ་བར་ཆེས་མང་ན་ཉིན་ཟིག་སྤྱི་ལེ་70་འགྱོ་གི་ནི་དེ་མོ་ར། སྤྱི་ལེ་70་སོང་ན་ད་ཕལ་ཆེར་སྤྱི་ལེ་70་སོང་ན་ད་དུས་ཚོད་ད་6་ཟིག་དེ་མོ་ཟིག་འགྱོ་གོ། དེ་དང་ན་ད་དེའི་བར་ད་ཁྱི་ཆུ་མང་ཟིག་འཐུང་གོ། ཁྱི་ཆུ་མེད་ན་ཨ་ཆོ་མྱི་ད་མྱི་སྟེང་ཆུ་དགོས་ག། ཆུ་མང་འཐུང་ན་ད་ཆུ་དེ་ཕྱིར་ར་རྔུལ་ཆུ་གི་ལོག་གི་ཕྱིར་ར་ད་བཞུར་རེ་ད་ཧོང་ད་སྐམ་འགྱོ་གོ་ནོ་ཚུལ་དང་ད་ཐང་གི་ཡ། ད་འགོ་རྩོམ་ནས་ལས་ད་ཆེས་མཇུག་བསྡུ་བར་དུ་ད་གོམས་འདྲིས་དེ་ད་བྱུང་ད་མཚམས་འཇོག་མ་ཉན། ད་མུ་མཐུད་དུ་ད་ང་ཚོ་ད་ད་འདིར་རྒྱུག་ར་མུ་མཐུད་དུ་འགྱོ་བཞིན་འགྱོ་བཞིན་ར་དེ་གོ་གི། ད་མཚམས་འདྲ་མོ་འཇོག་ཉན་ནི་མ་རེད། ད་ད་གི་ལུས་རྩལ་གི་སྤྱི་ལེ་50་འདི་སྦྱོང་བ་ཡིན་ནོ་གཞུག་ནས་ད་ཅིག་ཧོང་ངོ་འདི་ད་ཟེར་གོ་ནི་རེད། ད་སྦྱོང་བ་ཡི་གི་མང་སོང་ཅིག་ཅིག་སོང་ར་མོ་ཟེར་གི་ཡོད་གི་ར། ཡིན་ཡང་ད་དབུགས་ཐག་ར་དུ་ཇེ་ཧྲང་སོང་ཇེ་ཧྲ་སོང་ངི་དེ་གོ་གི། འདི་ཆུ་འགྱོ་གི་དེ་ང་ཆུ་དེ་ན་མགྱོགས་མགྱོགས་ནི་རེད་ཡ། ཆའོ་ད་སྤྱི་ལེ་ཐུང་ག། དེ་དང་ན་ང་ཆུ་དེ་ན་ཤ་གི་མྱུར་ཚད་གི་ད་ནི་ང་ཆུ་དེ་ན་མགྱོགས་ནི་རེད་ཡ། དེ་ཁོ་གི་འདི་ཡང་རང་རང་གི་དཀའ་ངལ་འདྲ་མོ་འདྲ་ནི་མ་རེད། ད་ང་ཆུ་ཚོ་གི་དཀའ་ངལ་སྤྱི་ལེ་མང་ང་འགྱོ་གོ་ག། ང་ཆུ་དེ་ར་མགྱོགས་འགྱོ་ནི་མ་རེད། ཡང་ང་ཆུ་ར་ད་ཉན་ནི་མ་རེད། འདི་ཆུ་མགྱོགས་མགྱོགས་ཟིག་མགྱོགས་ནི་མ་རེད། ང་ཆུ་རྒྱུ་མཚན་ཏིག་ཐག་རིང་ག་ཟེ། འདི་ཆུ་ད་སྤྱི་ལེ་20་ར། དེ་དང་ན་ད་དུས་ཚོད་གི་ཡང་ཁིར་གི་མགྱོགས་ཚད་ཟིག་གོ་ནི་རེད་ཡ། རེད་རེད་རེད། ཁྱེད་ཆོ་དང་བསྡུར་ན་ཆ་བོ་རིམ་འདྲིས་འདི་མགྱོགས་ནོ། དེའི་དཀའ་ངལ་དེ་བོ་ག། རེད། ཁྱེད་ཆོ་རིམ་འདྲིས་མགྱོགས་ནོ་མི་ཚད་གི་ད་རུང་རྒྱུན་སྲིང་དགོ་ནོ་དེའི་དཀའ་ངལ་དེ་འདྲ་བོ་ག། རེད་རེད་རེད། ད་ཁྱོས་སྦྱོང་བརྡར་ཡེད་གོ་རེ་ཆེས་དཀའ་ཁག་ཐུག་ནོ་ཆི་ཟིག་རེད། ཆེས་དཀའ་ཁག་ཐུག་ནོ་ད་ཧོང་ངོ་ཡིན་རྒྱུ་རེད། ད་ཚོ་སྐོར་ན་ད་ང་དང་མ་མགོ་མ་མགོ་སྦྱོང་བ་ར་འགྲན་བསྡུར་ཡེད་དུས་ད་ཚོ་སྐོར་ན་ལོ་ཙི་ཙི་ཆུང་ནོ་ཀོ་ཧོང་ངོ་གི་ཐོག་ནས་ཅིག་དེ་མོ་དཀའ་ངལ་ཁུར་རེ་ཟིག་ཡོད་བཏང་ནོ་ཅིག་ཆད་བཏང་ནོ་དེ་མོ་ཟིག་མེད་ཁི། ད་གི་ད་གི་ལོ་ཡར་ར་ཡོང་གོ་ནོ་ཁོ་གི་ཞིག་ཧོང་ངོ་གི་ཐོག་ནས་བྱུང་རང་གི་ཚོ་སྐོར་ན་ཆད་ནོ་ར་དེ་བྱུང་མི་གཅིག་ནི་ཟིག་རེད། ཧོང་སོར་སྐྱེས་གི་དེ་མོ་ད་སྨན་ཟིན་ན་ཆོག་གི་དེ་མོ་ཡོད་རྒྱུ་ཡོད་ནི་རེད་དྲ། སྐུལ་རྩི་ཅན་གོ། ད་ནང་ན་ཞིག་སྐུལ་རྩི་ཅན་གོ་དེ་འཐུང་བཏང་ན་ད་ཧོང་རང་གི་ཧོང་ར་གནོད་གི་ར། དེ་བ་གི་ང་ཆོ་ལུས་རྩལ་གི་ཕྱོགས་ནས་དེ་བཀོལ་སྤྱོད་ལ་རེ་ཡིན་ན་ཆོག་ནི་མ་རེད་མོ། དེ་བཏང་ན་ད་ང་ཆོ་དེ་བཀོལ་སྤྱོད་དེ་མོ་ཡིན་མ་ཐུབ་ན་ད་ཧོང་དེ་ད་ཞིག་སླར་གསོ་ཡེད་རྒྱུ་ད་ཞིག་ད་ནི་རེད། དེ་བཏང་ན་ད་ཡང་ཉི་མ་གཉིས་ཨ་མོ་གི་སྦྱོང་བ་ཡེད་དགོས་ན་ད་ཞིག་དེ་ཆད་སྣང་ར་མོ་ཡང་ཞིག་རྒྱག་གི་མོ། ཞ་ཡི་ཆུ་ནང་ན་དེ་མོ་ཡོད་ནི་རེད། ཨོ་གར་གི་འཛམ་གླིང་གི་རང་ཨང་དང་པོ་གཉིས་པ་བླངས་ཡིན་འཇོག་གོ་གི་རེད། རྒྱལ་ཡོངས་གི་དེ་བླངས་ཡིན་འཇོག་གོ་གི། ད་ང་ཚོས་སློབ་སྦྱོང་ཡེད་ན་མི་འདུག་གི། འདི་ཕྱོགས་ཁུར་ཡེད་ཅིག་དེ་མོ་ཟེར་ནི་ཡོད་གི་རེད། མྱི་རིགས་མོ་ཡིན་ན། དེ་མོ་འདི་ཕྱོགས་སྤྲོ་བ་ནི་ཞ་ཡི་རིགས་ཀ་ཁྱོད་བཤད་ཅི་ཆི་ཟིག་ཡོད་གི། ད་ང་ཚོ་ལུས་རྩལ་གི་ཕྱོགས་ད་ཕྱིར་གི་བྱུང་ན་ང་ཚོ་ཡིན་ད། གན་གི་རྒྱལ་ཁབ་གི་ནང་ནས་བརྙན་འཕྲིན་གི་ནང་ནས་ད་རྒྱལ་ཁབ་ག་ནས་ག་ནས་ས་ཆ་གང་ནས་ཡིན་རུང་ད་ཨང་དང་པོ་གཉིས་ཡ་བླངས་བཏང་ད་ཚེ་ཅིག་བལྟས་ན་སླ་མོ་སླ་མོ་རེད་དྲ། ཡིན་ཡང་ཟེར་གོ་ནི་ལུས་རྩལ་གི་འདི་ཞུགས་ན་ད་ད་ཞིག་གི་ཆ་རྐྱེན་ཟིག་ད་ངེས་ཅན་ཟིག་ལྡན་དགོས་གི། ཐོག་མར་ད་ཧོང་གི་ཆ་རྐྱེན་འདྲ་དེ་དང་ནི་ད་ལྷན་སྐྱེས་ལུས་རྩལ་ཟིག་གི་ན་ཆོག་གི། ད་ཆི་བྱ་བ་གང་དང་གང་གཉེར་ན་ཆེས་ཐོག་མ་ཅིག་ལྷན་སྐྱེས་ཟིག་ཡོད་ན་ཡང་བྱ་བ་དེ་ཅིག་ཆེས་ཐོག་མ་ནས་ཅིག་འཕྲོད་ཐུབ་ནས། དེ་ཁོ་གི་ཡིན་ནོ་ཁོ་གི་ང་ཆོ་ད་བ་ཟིག་ན་ར། ད་ཞིག་ལུས་རྩལ་ལྷག་པར་དུ་ལུས་རྩལ་སྦྱང་ནི་ད་ལྷན་སྐྱེས་ཟིག་གཙོ་བོ་ཟིག་ད་ཆེས་ཐོག་མ་གི་ཁིར་གི་གོ་ནི་དེ་མོ་ཟིག་དེ་ཁོ་གི་ཨ་ཆོ་ཆེ་ཡི་མང་ང་ཟིག་གི་ད་རང་རྗེས་འབྲང་ཡི་ད་ལི། ད་ཅིག་སླ་མོ་སླ་མོ་ཟིག་འདང་གོ་གི་ར། ལུས་རྩལ་ཟིག་གོ་ནོ་འདི་ར་ཅིག་ང་ཆོ་ད་བ་ཟིག་ན། ད་ཉིན་རྒྱུན་གི་སྦྱོང་བ་གི་དེ་ཟེར་གོ་ནི་ར། ད་རྒྱུན་འཁྱོངས་ར། ད་རྔུལ་ཆུ་ད་ངའི་རྔུལ་ཁྲག་ཡང་ན་ཚེ་སྲོག་ཡིན་ན་ཆོག་གི། ཆི་ཟིག་ཡིན་རུང་ཞིག་གི་ཉེན་ཁ་ཡོད་ནི་དེ་ཡིན་རུང་ང་ཆེ་དུ་ཁྱད་གསོད་ལས་ད་ལས་དེ་ཡོང་ནི་མ་གཏོགས་ཅིག་སླ་མོ་སླ་མོ་ཡི་ཅིག་རྒྱུག་ན་འདོད་དྲེ་རྒྱུག་བཏང་ངས་དེ་མོ་ཟིག་མ་རེད་ཧ། ལུས་རྩལ་རྐྱང་རྐྱང་ར་མ་རེད། བྱ་གང་དང་གང་ཡིན་ན། ཁྱེད་ཀྱི་འབྲས་བུ་འབུར་དུ་ཐོན་པ་བླངས་ཡོད་ཆོག་ངེས་ར་གང་གི་ལད་དེ་ཡེད་ཅིག་ཟེར་ནོ་ད། སྐད་ཆ་སླ་མོ་ཟིག་རེད་ར། རང་གི་ལྷན་སྐྱེས་གི་དེའི་ཆེད་ནས་ཟིག་ར། དེ་འཕྲོ་ད་རྗེས་ཐོག་གི་འབད་བརྩོན་དེ་རེད་ལ། དཔའ་མི་ཞུམ་པའི་རྒྱུན་འཁྱོངས་རྒྱུ། རང་ལམ་འདིར་ག་ནས་གཙོ་བོ་ཟིག་རེད་ན། འགྲན་སེམས་ཡོད་ན་ར་ཆོག་གི་ར། ཡང་དེ་གཞན་བརྟེན་འདིར་གི་རྗེས་འབྲང་ངས་དེ་ཡིན་ན་ར་མི་ཆོག་རྒྱུ་ཟིག་མེད་གི། ཡིན་ན་ཡིན་ན་ར་འདང་རྒྱག་ཡག་ཡེད་དགོས་གི་རེད་ལ་ཟེར་ར། ཡིན་མཚམས་ཟིག་ཨེ་རེད། ལྷན་སྐྱེས་གི་ཡོད་གི་ཞིག་ག་གཏོང་ར་ར། འདི་ཕྱོགས་བྱ་ཡི་དེ་སྤྲོ་བ་མེད་ན། ཨེ་རེད། ད་ཁྱེད་ཀྱིས་ལྷན་སྐྱེས་དང་འབད་བརྩོན། སྤྲོ་བ། སེམས་བསམ་པའི་སྟེང་ནས་སྤྲོ་བ། འདི་ཆོ་རྒྱུན་ལྡན་རིག་པ་གི་འབྲེལ་བ་ཅིག་མི་བྱེད། ཚད་ལྡན་ལུས་རྩལ་པ་ཟིག་ཆོག་གི། ད་གི་ཆེད་ལས་གི་ལུས་རྩལ་པ་ཟིག་ཡིན་ན་ད་ཁིར་གི་ཚང་དགོས་ནི་གི་དངོས་པོ་ཟིག་ན་ཆོག་གི། ཆ་རྐྱེན། འཛོམས་དགོས་ནི་གི་ཆ་རྐྱེན་མང་ཟིག་ཡོད་གི། ད་ཆེས་ཐོག་མ་ཡིན་ན་ད་ལྷན་སྐྱེས་ར། དེ་འཕྲོ་ནས་ད་འབད་བརྩོན། ད་སྙིང་སྟོབས། རྒྱུན་འཁྱོངས། སྤོབས་སེམས། དེ་གི་ད་དེ་ཆ་རྐྱེན་ཟིག་ངེས་ཅན་ཟིག་ལྡན་ན་ད་ད་གཟོད་ཅིག་ཆེད་ལས་གི་རུ་ཁག་ར་ཆེད་ལས་གི་འགྲན་བསྡུར་མཐོ་རིམ་གི་འགྲན་བསྡུར་ནས་ཅིག་དུས་ཚོད་གི་ན་ཅིག་འོས་འཚམ་གི་ཟིན་ན་ཆོག་གི། རང་གི་ཅིག་སྦྱངས་ཡོད་ནོ་གི་ཚོད་གི་སྐར་མ་ཟིག་ལེན་ཐུབ་ནི་དེ་མོ་ཟིག་རེད། ད་ཁྱེད་གཉིས་ཀྱིས་འགྲན་བསྡུར་ཡིན་ན་ཆོག་གི། སྦྱོང་བརྡར་ཡིན་ན་ཆོག་གི། གཤིས་གི་འུ་ཚོ་རང་མི་གི་ལུས་སྟོབས་གི་འདིའི་ནུས་རྩལ་ཆེས་མཐོན་པོ་ཟིན་བཏང་ངས་ད་སྤྱིར་རྒྱུ་ཟིན་འདི་དེ་མོ་ཐུག་རེ་ཡོད་གི་རེད། ད་མ་གི་ཆི་ཟིག་ཡིན་ན་ཡིན་གི་ཞིག་དེ་ཡོད་གི་རེད། སྐབས་དེ་ཆི་ཟིག་ཡིན་ད་རང་གི་བློ་སེམས་འགྱུར་མེད་གི་ད་ངས་རྒྱུན་སྐྱོང་གྱིས་ད་ཚེ་གང་ཐོན་ན་འདོད་གི་ཞིག་བ་གི་ཤུར་གོ་ད་སྟག་གི་རྔ་མ་མི་འཛིན་བཟུང་ནས་ཉི་མ་དམག་སྟངས་ཅན་དགོས་ཡིན་འདུག་རྒྱུ་དེ་མོ་རང་གི་རང་སྐད་དེ་ཆི་ཟིག་ཡིན་ནི། ད་ང་མཚོན་ན་ལྷག་པར་དུ་འགྲན་བསྡུར་གི་ལ་ཀ་ནས་ལུས་རྩལ་གི་རྣམ་གྲངས་བླངས་ནས་ང་ཆོ་དེ་མོ་ཟིག་བཤད་རྒྱུ་ནི་རེད། ད་ཆེད་ལས་50་ད་མྱི་གི་ཆེས་ཟེར་གོ་ནི་རེད། མྱི་གི་ནུས་རྩལ་ད་ནུས་རྩལ་གི་ཆེས་ཚད་དཔེ་ད། ཆེས་མཐོན་པོ། ཆེས་མཐོན་པོ་ཡིན་རྩེར་སོན། རྩེར་སོན་ད་ནི་ཆེས་དཀའ་མོ་གི་རྣམ་གྲངས་ཡིན་ཟེར་ནི་རེད། ང་མཚོན་ན་དེར་སོ་མ་འགྲན་བསྡུར་གི་ནི་སྐབས་རེད། ད་སྐབས་འགྲན་བསྡུར་ཡིན་ན་དེར་ད་འགྲན་བསྡུར་གི་ད་ཆེད་ལས་དེ་གི་རྒྱུག་ཐག་རིང་གི་རེད། ཆེས་སྔ་མ་ཐོན་དགོས་གི་དེ་རེད། ད་ཧོང་གི་ལུས་ཟུངས་གསལ་ལས་ན། ད་ལུས་གི་ཟུངས་ད་ཚང་མ་གསལ་ད་བ་རེད་གི་སྐབས་དེ་ད་ཅིག་ད་རྒྱུ་སྐར་འཐེན་རྒྱུ། ད་ང་ཚོ་ད་བ་ཟེར་ན་ཆེད་ལས་50་ཡིན་ན་ང་ཚོ་འགྲན་བསྡུར་ཚར་དུས་བྱུང་རྒྱུ་སྐར་འདི་འཐེན་སོང་ངས་བྱུང་འགོ་མི་ཐུབ་རྒྱུ། བྱུང་ཧ་མ་ར་འཕུར་མི་ཐུབ་ནས་བྱུང་ད་རྐང་ལག་འདི་ཞིག་ཟིག་གོ་ནི་ད་འདི་གི་བ་གི་ འཁོབ་སོང་། འཁོབ་སོང་ངས་ད་བ་གི་འདི་གི་ སྐབས་འདི་མོ་ར་ཡོད། ད་འགྲན་བསྡུར་གི་ཁྲོད་ནས་ར་ཨོ་ད་ནི་ངས་འདི་མོ་ཟིག་འདི་ར་ཟིག་ཆི་ཟིག་འདི་སེམས་ཁམས་འདི་མོ་ཟིག་ཡོད་གི། ད་ཞིག་ང་རང་གིས་རང་ཅིག་སྙིགས་ཆུ་བཞུར་འགྱོ་ནི་ཟེར་གོ་ནི་དེ་མོ་གི་སྐབས་དེ་མོ་ར་ཡོད་ཁི་ར། ཡིན་ཡང་སྐབས་དེ་ཡང་ཅིག་ཡང་དོན་དག་གཞན་པ་གི་རང་གི་ཅིག་སྒུལ་ཤུགས་ར་རང་གི་ཅིག་སེམས་ཤུགས་འདྲ་མོ་བྱས་ནས་འོ་ད་ངས་ང་རང་གི་ལམ་འདི་མོ་ཟིག་འདེམས་བཏང་ཟིག་ཡིན་ན། ད་རང་གི་ཕ་མ་ཡིན་ན་ཆོག་གི། རང་གི་དགེ་རྒན་གི་ཡིད་ཆེས་ད་ལས་དེ་འདུག་བྱ་བཏང་ན་ད་རང་གི་མཚོན་ན་ར་རང་གི་ཚོད་གི་རང་གི་ཅིག་བྱ་བ་ཡག་ག་ཟིག་སྒྲུབ། རང་གི་ཚོད་གི་ར་རང་གི་ཅིག་དེ་ལ་ཁ་ཅིག་འབད་བརྩོན་ཟིག་དགོས་དེ་བསམ་མི་ད་ད་རག་གི་ད་བ་ཟིག་ན་ར་ཆེད་ལས་50་ཆེས་དཀའ་ནོ་གི་རྣམ་གྲངས་འདི་སྦྱོང་བ་ཡི་ད་ལས་ད་རག་གི་ཡོང་ནི། ང་ཡིན་གྱི་ན་མགོ་མ་མགོ་ད་ཚིག་ཀུན་ལ་འགྲན་བསྡུར་ར་སྦྱོང་བ་ར་དེ་ཀུན་ང་ཨང་གི་ལྟར་མི་མཐོ་རི། ད་ཚིག་ཀུན་ར་བསམ་ཚུལ་ར་དུ་མ་བཟོ་མེད་ཁི་ར། ད་ཚིག་ཀུན་ཁྱོད་ངའི་ངའི་བ་གི་མེད་དྲི་དེ་རི་ད་རང་གི་ཕ་མ་འདང་ཅོག་ཙི་མང་གི་ད་ངའི་ཟི་ཨ་ཅག་མ་གཉིས་གང་བཟོ་འདི་གོ་གི་མོ། ད་ངའི་འདི་གི་གཏང་ཉན་གྱི་མ་རེད། དེ་མོ་ཟིག་གི་ད་བསྡད་གི་བསྡད་གི་མཇུག་འབྲས་ཇེ་ཧྲ་སོང་ངས་དེ་གི་ད་ཨང་གྲངས་ར་དུ་ཇེ་མཐོ་སོང་ད་ཚིག་ཀུན་ན་སྟག་ག་ན་མྱི་མང་མང་ཟིག་གི་ཁྱོད་བལྟས་ད་ནོ། ཚིག་ཀུན་ད་རང་གི་ཕ་ཡུལ་གི་ཞ་ཡི་ཆེ་བོ་ཡིན་ན་ཆོག་གི་ན། རེ་བ། ཚིག་ཀུན་རེ་བ་ཅིག་ཅིག་རེ་བ་བཅངས་ནས་ཆོག་རེ་བ་བཅངས་ནོ་མང་ནོ་ཕུ་གི། རེ་བ་འདི་གནོན་ཤུགས་གི་ལོག་འཇོག་ག་མགོ་མ་མགོ་ད་གནོན་ཤུགས་དེ་ར་མེད་ཁི་ར། གཞུག་ནས་ད་གནོན་ཤུགས་ཤིག་ཡོད་ཁི་ཡ། གནོན་ཤུགས་ཤིག་ཡོད་ཁི་ཡ། ད་ང་མཚོན་ན་ར་ད་མི་སྒེར་ལྟ་བུ་གི་དེ་མོ་གི་ཚད་རིམ་ཟིག་ཐོན་ཡོད་ནི་མ་རེད། ཡིན་ཡང་ང་ཡང་ང་རང་གི་ཚོད་གི་གནོན་ཤུགས་ཟིག་ར་དེ་མོ་ཟིག་ཡོད་ནི་རེད། རྒྱུ་མཚན་གཙོ་བོ་ད་རང་གི་རང་ཕ་མ་ར་རང་གི་མི་རིགས་ར་འདི་ཡུལ་ཕྱོགས་གི་མྱི་གི་རང་གི་ད་རྒྱབ་སྐྱོར་དེ་ཡིན་ན་ད་ད་གཟོད་རང་གི་ཅིག་སེམས་མ་ད་ཅིག་འགྲན་བསྡུར་གི་ཁྲོད་ནས་ཨོ་ང་ཡིན་གཅིག་མིན་ནང་ཁ་ད་ཕམ་མི་ཉན་ཟིན་རྒྱལ་དགོས་ཟིན་ནོ་གི་གནོན་ཤུགས་དེ་ད་ང་རང་གི་རང་གི་སོང་ནང་ཁོང་ཁོང་ཡིད་ཀྱི་མོང་གི་འདྲ་འདྲ་ད་ནང་རིང་འགྲན་བསྡུར་གི་རང་ལ་དེ་གནོན་ཤུགས་དེ་བ་གི་སོང་རང་གི་བ་གི་ཅིག་གནོན་ཤུགས་ཟེར་གོ་ནི་རེད། གནོན་ཤུགས་བ་ན་ད་དེ་ཟེར་གོ་ནི་འདྲ་ད་དེ་བ་གི་ཧ་གི་ན་མོ་ཡོད་གི། རེད། འགྲན་བསྡུར་གི་ནང་གི་ཨང་མཐོན་པོ་ལེན་རྒྱུ་གི་འདིའི་གནོན་ཤུགས་ཁུར་གོ་མི་ཚད་གི། ཉི་མ་ཟིག་གི་རེ་བ་སྐོང་རྒྱུའི་ཆེད་དུ་ཡང་རང་གི་གནོན་ཤུགས་རང་གནོན་ཤུགས་ཇེ་དྲག་བཏང་དང་དེ་རེད་ལ། མཚམས་མཚམས་ཅིག་ད་ཅིག་ཕ། མི་ཉན་ནོ་གི་དེ་མོ་གི་གནོན་ཤུགས་ཟིག་བྱིན་བཏང་ན་ད། ད་ངས་ང་རང་གི་ན་ནར་ཀ་ཕམ་མི་ཉན་ཟིག་གི། ད་འགྲན་བསྡུར་ཟེར་གོ་ནོ་ད་ངས་དེ་ཅིག་བཤད་ལས་མི་ཤེས་ག་དེ་ཁོ་གི་འགྲན་བསྡུར་རྒྱལ་ཕམ་གཉིས་ཀ་ཡོད། རྒྱལ་ཕམ་གཉིས་ཀ་ཡོད་ཀྱི། དེ་ཁོ་གི་ཅིག་ཕམ་མི་ཉན་ནོ་གི་ཟིག་གི་སྐད་ཆ་དེ་བཤད་བཏང་ན་ད་ཞིག་སེམས་ནས་ད་བ་གི་ད་ཞིག་དེ་དག་གནོན་ཤུགས་ཆེ་ཟིག་རེད། རེད། ད་ཁྱེད་ཆོ་ཡིན་གྱི་ན་འགྲན་བསྡུར་ར་ཞུགས་གོ་རེད། ཞིང་ཆེན་རིམ་པ་རྒྱལ་ཁབ་རིམ་པ་གི་རང་ལུས་རྩལ་པ་གྲགས་ཅན་གི་ནང་གི་ས་ཡིན་འཇོག་གོ་གི་རེད། དེ་དང་ན་སོང་ན་དགའ་རྟགས་ཐོབ་མི་ཐོབ་གཉིས་ཀ་ཡོད་གི་རེད། རེད། ད་ཁོར་ཡུག་གི་དབང་གི་སེམས་ཤུགས་གི་དབང་གི་ད་འུ་ཟིག་ཟེར་ནོ་ལས་གི་བ་ད་ཟེར་ནོ་ད་འུ་ཟོ་བཤད་སྲོལ་རེད་ན། རེད། དེ་འཕྲོ་ད་ཆ་རྐྱེན་གང་མང་ཟིག་གི་དབང་གི་ད་བ་ནི་མ་ནི་གཉིས་ཀ་ཡོད་གི། དེ་ཡིན་ཟིག་ད་རེ་བ་ཆེ་ཆེ་བཅོལ་བཏང་ན་ར། འདི་གི་ར་རང་གི་རང་ཉིད་ཀྱི་ལྕོགས་འབད་བརྩོན་ཡེད་བཏང་ན་གལ་ཏེ་མ་ན་ར་ད་ཡང་ཁར་ཁར་གི་དགོས་མི་དགོས་བཤད་གི་རེད། ད་གུ་ཡངས་གི་འདུ་ཤེས་ཟིག་ད་དགོས་གི་ཡ་རེད་ལ་ཟེར་ར། རེད། དེའི་ཕྱོགས་གཅིག་མི་བཤད། ད་ང་ཚོ་ལྟ་བུ་ཟིག་ན་རང་གི་ཚོད་གི་འདི་ནས་ཅིག་ད་ལུས་ཟུངས་ས་ལས་ཤ་ཁྲག་དུ་ངེས་ངེས་དེ་ཧ་ར་འཇའ་ཡི་ད་ལས་སོང་ཡི་ཧྲ་ལ་ཡི། རང་རང་གི་ཚོད་གི་དེ་ཅིག་རང་གི་དེ་འབད་བརྩོན་རྒྱག་གོ་ནི་འདྲ་ཡིན་ཡང་དེ་རྒྱལ་ཕམ་དུ་ཡོད་ནི་རེད་ན། དེ་ཁོ་གི་རྒྱལ་ཕམ་གང་བྱུང་རུང་ཨ་ཆོ་ཅིག་རང་གི་སེམས་གི་དེ་ཅིག་རྒྱབ་སྐྱོར་ཟིག་ཡོད་བཏང་ན། མྱི་ཟིག་མྱི་གཞན་པ་གི་ང་རྒྱབ་སྐྱོར་ཡིན་ན་ཆོག་རྒྱབ་སྐྱོར་ཟིག་ཡེད་བཏང་ན་ད་ང་རྒྱལ་ཕམ་རྒྱལ་ན་ཚང་མས་ཨ་ཆོ་ཚང་མ་མཉམ་དུ་དགའ་ཡིན་ན་ཆོག་ག་ན་ཕམ་ན་ཨ་ཆོ་མཉམ་དུ་ངུས་ན་ཆོག་ཡིན་ཡང་ཕམ་ནི་གཞུག་ནས་ད་ཅིག་གན་གི་མ་ཨ་ཚོ་གི་ཅིག་དེ་བཤད་ན་ད་ང་མཚོན་ན་དེ་ཅིག་དེ་མོ་འོས་འཚམ་ཟིག་མ་རེད། ད་ཁྱོད་ཕམ་ན་ར་ཆོག་རྒྱལ་ན་ར་ཆོག་ང་ཚོ་ཁྱོད་ནམ་ཡང་རྒྱབ་ན་ཡོད་ཟེར་གི་འདུག་སྐད་ཆ་དེ་ད་ང་མཚོན་ན་ད་ཆེས་ང་རང་གི་སྒུལ་ཤུགས་ར་སེམས་ཤུགས་སྟེར་ཐུབ་ནི་སྐད་ཆ་ཟིག་རེད། འཛམ་གླིང་ན་ཆི་མོ་རླབས་ཆེན་གི་ལུས་རྩལ་པ་ཟིག་ན་མྱི་ཚེ་གང་རྒྱལ་ཡོད་ད་དང་ནི་ཁུར་ཟིག་ཡོད་ནི་མ་རེད་ཤེས་ག་བུ་པོ་ཁ་བ་ར་བ་མ་ད་རེད། ངས་བལྟས་ན་འཛམ་གླིང་ན་ཆེས་སྐད་གྲགས་ནོ་ལུས་རྩལ་པ་ར་ཚིག་གོ་ན་ད་འགྲན་བསྡུར་གང་གི་ནང་ན་རྒྱལ་ནི་ཕམ་ནི་ཡི་གེ་ཡོད་གི་རེད། ད་ ང་ཚོ་མཚོན་ན་ཟིག་འཛམ་གླིང་ནས་ད་སྐད་གྲགས་ཆེ་ལུས་རྩལ་པ་ཟིག་མྱིང་གྲགས་ཟིག་ཡིན་ན་ར་ཆེས་ཐོག་མ་ནས་ཁིར་གི་ཕམ་ཁ་མང་ང་ཟིག་བཟོས་ཡིན་ན། ད་གཟོད་རྒྱལ་ཁ་ཐོབ་ནི་དེ་མོ་ཟིག་ལུས་རྩལ་པ་གང་ཡིན་ན་ཆོག་གི། གཙོ་བོ་ང་ཚོ་ལུས་རྩལ་པ་ཡིན་ན་ཆོག་གི། རྒྱལ་ཕམ་གང་ཡིན་རུང་ཡོད་ན་ཆོག་ནི་རེད། དེ་ཁོ་གི་ཅིག་ཕམ་སོང་ན་དེའི་ཟ་ཐ་ར་ཅིག་ལེབ་ད་ཟིག་ར། དེ་མོ་ད་ཡོད་ན་ངས་བལྟས་ན་ཅིག་དེ་མོ་ཡིན་སྲིད་ཟིག་མ་རེད། དེ་ཁོ་གི་ཅིག་རང་གི་མི་རིགས་ཀྱི་མྱི་ཟིག་གཞན་ན་ཅིག་ཏག་ག་ཟིག་སོང་ཡོད་དེ་ཡིན་ན་དེ་ཅིག་ཨ་ཅེ་ཅིག་བོད་མི་རིགས་ཡིན་ན་ཆོག་གི། རང་གི་སྡེ་བ་རང་གི་སྡེ་བའི་མི་རིགས་ཀྱི་ཆི་ཟིག་ཡིན་ན་ཆོག་གི། དེ་ཞིག་སེམས་ནས་རྒྱབ་སྐྱོར་ཟིག་གི་མ་གཏོགས་ད་དེ་ཅིག་མ་ར་ཅིག་གནོན་ནི་ཐུབ་གི་ར། དེ་ཅིག་ཧ་ར་ཅིག་བཤད་ལ་ཐུབ་གི། དེ་སེམས་མ་ཅིག་འཇོག་ཐུབ་གི། དེ་ན་ད་དེ་རང་གི་བོད་མི་རིགས་ཟིག་གི་ཆ་ལ་བཤད་ཡོང་ན་ཆོག་གི། རང་གི་དེ་ཅིག་སེམས་ནས་ཅིག་ཧ་ར་འཇོག་མ་ཐུབ་ནི་ཟིག་རེད། གར་སྟེགས་ལེན་ན་མ་འདོད་ནི་མ་རེད། དེ་རེད། རྒྱུ་རྐྱེན་གང་མང་ཟིག་གི་དབང་གི་ཨ་རེད། ས་ཡི་སོང་ནི་རི་ཀ་ཡིན་ནི་རེད་ན། ད་གི་བཟོ་གི་བཤད་སོ་ཐ་ར་རྒྱུག་རྟ་རི་ཀ་ཡིན་ནི་རེད་ན། རེད། ངི་ཆོ་ཅ་མ་འཐེན་ནོ་རི་ཀ་ཡིན་ནི་རེད། དེ་རེད། ད་དེ་རིང་འདི་ཁ་བརྡ་ཡེད་བཏང་ན། མྱི་སེམས་ཚང་མ་བཅོས་མ་ཡིན་ནི་རེད། ཚང་མས་གུ་ཡངས་གི་འདུ་ཤེས་ཡོད་ནི་རེད། རེད་ལ་ཟེར་ར། ལ་ལ་གི་ཨ་ཤི་རི་གོ་ཁོ་དབང་ཡོད་ཅིག་མང་སོང་བའི་དེ་གོ་ནི་ར་ཡིན་ནི་རེད་གོ། དེ་རེད་ཡོད། ཚང་མ་ཁྱེད་ཆོ་ཅིག་གནོན་ཤུགས་ཟིག་བྱིན་ནས་ཅིག་ཨིན་ཚང་གི་བྱ་བ་ལས་མེད་ནོ་ད་ར་ཡིན་ནི་མ་རེད། རེད། དེ་རེད། མྱི་སེམས་ཀྱི་བསམ་པ་སུམ་ཅུ་ཡིན་ན་ནང་ན་སྣ་མ་སྣ་ཚོགས་ཡོད་ནི་རེད། དེ་སི་ཀ་ད་དོན་དག་འདིར་ཀ་རྒྱ་བ་ཧོང་ང་ཐོང་ཨ་རེད། ཅ་ཟིག་ཐོང་ར་འུ་ཆོ་མུ་མཐུད་དུ་ཁ་བརྡ་ཡེད། ཡ་ཡ། ཁ་སང་ཅིག་ཁ་བརྡ་ཡེད་གོ་རེད། རེད། ཆེ་ཡང་ཅིག་གི་དུ་ཟེར་གི། ངི་ཆོ་འགྲན་བསྡུར་ར་ཞིག་གི་མཇུག་འབྲས་གི་ནང་ན་སྐར་ཆ་གང་ཇེ་མགྱོགས་ག་བུད་སོང་རེད། ཁྱེད་ཆོ་སྤྱིར་བཏང་གི་མྱི་གི་བལྟས་ན་ཨོ་སྐར་ཆ་གང་སྐར་ཆ་གཉིས་ཟེར་ནས་ཅིག་སྣང་མེད་ལ་འཇོག་ནི་རེད། ཡིན་ན་ར་ངི་ཆོ་ལུས་རྩལ་པ་མཚོན་རྒྱུ་ན་སྐར་ཆ་གང་དུ་དེའི་ཆེད་དུ་ངི་ཆོས་ལོ་4་5་གི་ལུས་ཕུང་དང་ཚེ་སྲོག་དང་སེམས་ཤུགས་ཡོད་ཚད་དེའི་ནང་བཏོན་བཏང་ནི་རེད་ཟེར་ག། དེའི་ཕྱོགས་གཅིག་མི་བཤད། ཚང་མ་གི་ངི་ཆོ་བརྙན་འཕྲིན་འདྲ་དེའི་ནང་ནས་ད་རྒྱུག་གོ་ནོ་ར་གར་སྟེགས་ལེན་གོ་ནོ་ར་བཅར་འདྲི་ཡེད་གོ་ནོ་དེ་རིགས་དགའ་དགའ་སོ་སོ་ཡེད་གོ་ནོ་དེ་རིགས་ཀ་ད་དེའི་ཧག་ན་ཡང་མི་རིགས་ནི་མང་མང་ཟིག་གོ་ནི་རེད། ད་ངི་ཆོ་ཚོ་སྐོར་ན་རང་ང་སྤྱི་ལེ་འདི་སྤྱི་ལེ་20་རྒྱུག་གོ་གི་ཟིན་མི་ནས། ཚོ་སྐོར་ན་ཡང་མ་ཟིག་གི་ངི་ཆོ་ཡང་དུས་ཚོད་གི་ལྟར་གི་འགྱོ་གོ་ནི་ད་ཡང་ད་ར་ཤེས་གི་མེད་གི། ངི་ཆོ་ཡང་དུས་ཚོད་གི་ལྟར་གི་འགྱོ་གོ་ནི་རེད། ད་ཚོ་སྐོར་ན་ད་ཆག་ཟིག་བཞག་ན་ང་ད་ཐེངས་སྤྱི་ལེ་20་དུས་ཚོད་1་ར་སྐར་མ་30་སོང་ནོ་ཤེས་དང་མོ། དེ་དང་ང་འགྲན་བསྡུར་གཉིས་པ་མོ་ང་དུས་ཚོད་1་ར་སྐར་མ་ད་29་ར་དེ་མོ་ཟིག་ཤེས་དང་ར། ད་དེའི་བར་གི་དུས་ཚོད་ཙི་ཙི་བོ་དེ་ར་ངི་ལོ་ལྔ་དྲུག་ད་ཁ་རེ་ཁ་རེ་བདུན་བརྒྱད་ལས་ན་ད། ཚོ་སྐོར་ན། དེ་འབད་བརྩོན་འདྲ་དེ་ངས་ད་དེ་གཅིག་ནི་མ་རེད། དེ་རྗེས་ཡོང་ནོ། གཅིག་གི་དེ་ན་ཨོ་དེ་རིང་འདི་སྤྱི་ལེ་20་རྒྱུག་བཏང་ཟིག་ཟེར་གི་ནི་དང་ཟིག་ནི་མིན་ནི་ད་ཚོ་སྐོར་ན་ཡང་མགྱོགས་འདུག་ཟིག་ནི་རེད་དེ། དེ་ངི་ཆོ་ཡང་ད་ང་སྤྱི་ལེ་20་ཡིན་ཟིག་ཉི་མ་རྒྱུ་སྤྱི་ལེ་20་དེ་སྦྱོང་གོ་ནི་དེ་ཡིན་ནི་མ་རེད། ངི་ཆོ་ཡང་དུས་ཚོད་དེ་དུས་ཚོད་དེ་རྫ་ད་གི་ནོ་དང་ཟིག་རེད། རེད། ཁྱེད་ཆོ་ཡིན་གྱི་ན་རྒྱུགས་འབྲས་གི་སྐར་གྲངས་འདི་ཡིན་གྱི་ན། སྐར་ཆ་སྐར་ཆ་ལྟར་ར་འཇོག་གོ་གི་རེད་ཡིན་ན། རེད། དེར་བལྟས་ན་ར་ཞིབ་ཆ་ཡོད་གི་རེད། དེ་ཟིག་ཤེས་དང་ར། འཕྲེད་ཕྱོགས་གི་སྐར་གྲངས་ར་གཞུང་ཕྱོགས་གི་སྐར་གྲངས་འདི་ཚང་མ་ལྟ་དགོས་གི་རེད་ལ་ཟེར་ར། རེད། རེད། ད་ང་ཚོ་ལུས་རྩལ་པ་ལྟ་བུ་ཟིག་ཡིན་ན་ར། འགྲན་བསྡུར་གི་ལ་ཁ་ནས་ཡིན་ན་ཆོག་འགྲན་བསྡུར་རྐྱང་རྐྱང་ཙམ་མ་ཡིན་པར། ད་ང་ཚོས་འགྲན་ཡ་ར་བདའ་དགོས་ནི་རེད། དུས་ཚོད་ར་བདའ་དགོས་ནི་རེད། དུས་ཚོད་ར་འགྲན་ཡ་གཉིས་ཀ་ད་ར་བརྩོན་ལེན་འདྲ་མོ་ཡིན་ཟེར་གོ་ནི་རེད། དེ་ཡི་ད་དེ། ད་ང་ཚོ་ལྟ་བུ་ཟིག་ཡིན་ན་ར། འགྲན་བསྡུར་རེ་རེ་གི་དུས་ཚོད་ད་མགྱོགས་རྒྱུ་དལ་རྒྱུ་ཡོད་ཀ། དེ་རྒྱུ་མཚན་ཟེར་ག་གནམ་གཤིས་གི་དེ་ར་ཡང་ཆ་རྐྱེན་འདྲ་དེ་ཤུགས་རྐྱེན་ཡོད་ཀ། དེ་ཁོ་གི་གནམ་ངོ་ང་དྲིས་དེ་ར་མགྱོགས་མ་ཐུབ་ནས་གནམ་ངོ་ཅིག་བསུས་ན་ཡང་མགྱོགས་པ་ཡིན་རྒྱུ་ཐུབ་ནས་དང་བོ་རེད་ཡ། གལ་སྲིད་ཁྱོད་རྒྱལ་ཁབ་རིམ་པ་ཡིན་ན་ཆོག་གི། ཞིང་ཆེན་རིམ་པ་འདིའི་རུ་ཁག་རིགས་གི་ནང་འོ་ལ་སོང་ར་ར། དེའི་ནང་ན་མྱི་སྣ་མ་སྣ་ཚོགས་ནི་རེད། དོན་དག་སྣ་མ་སྣ་ཚོགས་ནི་རེད། རེད་རེད་རེད། རྒྱུག་རྒྱུ་ཁུ་རུ་ཆེན་འདག་དགོ་ནི་དེ་མོ་རྩ་མོ་རྐྱང་རྐྱང་ཟིག་ཡིན་ནི་མ་ར། ཡིན་ནི་མ་རེད། དེ་རྒྱུག་རྒྱུ་ཁུ་རུ་འུ་ཆོ་མཚོན་གྱི་ན་ར་ད་ཕྲག་གི་མི་ཁྱག་ནི་ཟིག་ར། དེའི་ནང་ན་ད་རུང་བྱ་བ་མང་ནི་རེད། རེད་ལ་ཟེར་ར། རེད་རེད། ཚང་མ་འདང་ཟིག་རྒྱག་དགོ་གི་རེད་ལ། དེ་རེད། རེད་རེད། ངས་དེ་གཉིས་ཀྱི་ལེ་ཚན་ཟིག་གི་ནང་ནས་མི་རྒན་མཚམས་སྦྱོར་རིག་ནོ་ནང་ནས་བཤད་ལ། བོད་ཀྱི་ཨོ་རྩལ་འགྲན་ཚོགས་པ་ཞུགས་ནོ་གི་མི་ཐོག་མ་རེད། རེད། ཞིག་ཟིན་ནི་གོ། རེད། གཟི་བརྗིད་ཟིག་ཡིན་ནི་རེད་གོ་འདི། ངོ་མ། འགན་ཁུར་ཟིག་ར་ཡིན་ན་ཁུ་རུ་ར་ཡིན་ནི་རེད། ད་ཕྱི་ཆུ་གཉིས་ཆུ་ར་ཤོར་གོ་གི་ཁག་མེད་གི་ཡིན་ན། དུས་ཚོད་གི་གནོན་ཤུགས་ཟིག་ད་འདི་མོ་ཞིག་མོ་ཆུང་ཆུང་ཟིག་གི་ཁུར་རེ་དོ་ནི་རེད་ཡ། རེད་ལ་ཟེར་ར། ད་2012་ལོ་གི་ལོན་ཏོན་ཨོ་རྩལ་འགྲན་ཚོགས་དེའི་ཐོག་སོང་ནས་འགྲན་ར་ནང་ཐོན་ནི་གི་ར་ཆུ་སྐབས་དེའི་སེམས་ཁམས་ཆེན་པོ་ཟིག་རེད། ང་ཆོ་ནང་མྱི་གསུམ་ཞིག་ཟིག་མྱི་གསུམ་གི་ནང་ནས་ར་ང་བུ་རི་ཞིག་མོ་ཡིན་ནི་ར་མོ། ད་ཚུ་སྐོར་ཨང་གསུམ་པ། ཨང་གསུམ་པ་ཡིན་ནི་ར། དེ་གི་སོང་ཟིག་མང་ང་ཟིག་གི་ང་ད་ར་ཟིག་མི་ཤེས་ནོ་ཁོ་གི་ཡང་རེ་བ་ད་ར་ཟིག་ཅུ་མེད་ཁ། དེ་ཁོ་གི་ད་ཚུ་སྐོར་ནི་ར་ཞིག་ཡང་མོ་ཡང་མོ་ཟིག་རེད། ད་ང་རང་གི་སེམས་ནས་ད་བ་སོང་ན་བ་སོང་ནི་ར། མ་བ་ན་མ་བ་ནི་ར། ང་རང་གི་ཚུ་སྐོར་ཨོ་རྩལ་འགྲན་ཚོགས་ནང་ཞུགས་བཏང་། དེ་ཁོ་ང་རང་གི་ཧྲ་ལ་ཡི་བཏང་ན་ད་བ་སོང་ན་བ་སོང་ནི། མ་བ་ན་མ་བ་ནི་ར། དེ་རིང་ད་ནོ་ཤུགས་དུམ་ཆེ་ཆེ་ཟིག་མེད་ཁི། ང་རང་གི་འདི་གི་འདང་རྒྱབ་ན་ར་ད་རེ་བསུ་མ་ཞིག་ཟིག་རེད། གཞུག་གི་གཉིས་པ་གསུམ་པ་མང་བོ་ར་དང་བོ་མང་བོ་བསྡུར་བཏང་ན་ཞིག་གཉིས་པ་གསུམ་པ་མང་བོ་ ཞིག་གནོན་ཤུགས་མང་མང་ཟིག་ཡོད་ནོ་དེ་ད་ང་རང་གི་སེམས་ནས་ར་ཆི་ཟེར་གོ་ནི་ར་གནོན་ཤུགས་དེ། ལྗིད་རྒྱུ་མང་སོང་། ལྗིད་རྒྱུ་མང་སོང་ངས། ཆི་ཟེར་གོ་ནི་ར་ད་བཏང་མ་ཐུབ་ཟེར་གོ་ནི་ར་ད་གནོན་ཤུགས་དེ་བཏང་མ་ཐུབ་པ་ད་ཞིག་རང་གི་ད་ལུས་ཕུང་བ་ཞིག་གནོན་ཤུགས་ཙི་ཙི་ཡོད་གི། དེ་དང་ད་འགྲན་བསྡུར་དེ་ཡིན་ན་ར་ད་ད་སང་ད་ངས་ཅིག་བ་དགོ། ངས་ཅིག་བླངས་དང་ཡོད་ཅིག་འགྱོ་དགོ། དེ་མོ་གི་གནོན་ཤུགས་ཆེ་རྒྱུ་མང་སོང་ངས་འགྲན་བསྡུར་གི་འཆར་གཞི་ན་འགྲོ་གཅོད་བཏང་ངས་ད་བྱུང་ཀླད་པ་ལངས་ན། སེམས་ཁུར་མ་བྱེད་གི། སེམས་ཁུར་མ་བྱེད་གི་གནོད་པ་ཤུགས་ཆེན་ཐེབས་སོང་ནི་རེད། ཕྱིས་དེ་གནོན་ཤུགས་གི་ད་ཐོང་ཟིག་རེད། ང་ཆོ་འགྲན་བསྡུར་གོ་རེ་ད་རང་གི་ཀླད་པ་ནང་ན་ད་དུས་ཚོད་གི་ལྟར་དེ་གི་རང་གི་རང་གི་ཅིག་འགྱོ་རྒྱུ་ཟིག་ཡོད་ཁམ། ད་ཚིག་གི་ད་རེ་ད་ནི་ཁོང་འཐོར་སོང་ངས་ད། ཆུ་སོང་། ཆུ་སོང་། ད་བྱུང་ཚི་ཟིན་ཟིག་ན་མི་ཞིག་ད། ཅིག་དུ་མོ་ད་ཟིག་གི་མ་ར་བ་ཚོང་ནི་དུ་མོ་ཟིག་རེད། ད་ཁྱེད་གཉིས་མཚོན་གྱིས་ན་ད་འགྲན་བསྡུར་ཡིན་ནི་ད། མཐར་ཐུག་ད་ཐོན་ལ་ཡོད་གི་རེད་ད། སྔོན་ན་མྱི་ཁུར་ཟིག་མེད་དང་རེད་རང་གིས་ཤེས་གི་རེད་སུ་དང་སུ་ཡིན་ན། སྔོན་ན་མྱི་ཁུར་ཟིག་ཡོད་ན་ད་ཚང་མ་ཞུགས་རྒྱུ་ཅིག་འགྲན་བསྡུར་ར་ཞུགས་རྒྱུ་ད་བ་གི་ཅིག་མྱི་ར་གཉིས་དུང་ཞེན་གཙོ་བོ་ཡིན་ཟེར་གོ་ནོ་ད་འོར་གི་སྐད་ཆ་ཟིག་རེད་བ་རོ། གཙོ་བོ་ཞུགས་བཏང་ན་ད་དགའ་རྟགས་ཐོབ་རྒྱུ་ད་ཨང་དང་པོ་ལེན་རྒྱུ་གཙོ་བོ་ཧ་ནས་གི་ད་རྩོད་གོ་གི་རེད། ཡིན་ན་ཡོད་པ་བཤད་རྒྱུ་མེད་གི་ཨ་རེད། ཞུགས་བཏང་ཚར་རེད། ད་མཐར་ཐུག་ད་འུ་ཟིག་སྔོན་ན་མྱི་གཅིག་མྱི་གཉིས་ཡོད་དུས་ད་འུ་ཟིག་ད་ཤི་ན་ར་དེ་རིང་ད་མཐར་ཐུག་ད་རང་ཤི་རེ་ལ་དང་དུ་འདོད་ཀྱི་ཡོད་གི་རེད། ད་ཁྱེད་ཀྱི་ཆི་ཟིག་ཡིན་ནི་ད་རྒྱུན་དུ་བཅིངས་ངས་མི་དུ་སྲུང་ངས་ད་ནི། ད་ཆི་ཞིག་མ་ཞིག་མ་བུ་རི་ཞིག་མ་ད་བ་གི་མེད་དྲི་ཀླད་པ་ར་ཆི་ཟེར་གོ་ད་སེམས་ནི་ཆི་ཟེར་གོ་ནི་ད་རང་གི་ཧ་མ་ཨང་དང་པོ་ཡིན་གྱི་རེད། ད་ཨང་ད་ང་ཨ་རྒྱ་མ་གི་ཡུལ་ན་འདུག་གོ་ནོ་སྒུག་གི་བསྡད་ནོ། ད་དེ་གཞུག་ནས་ཡང་བཤད་ལོང་ན་མི་རིགས་ཟིག་རེད་དྲི། མི་རིགས་ཟིག་གི་ང་ཅིག་བལྟས་བསྡད་ནོ། ཚང་མས་ངི་ཅིག་ཨ་ལོང་གི་བལྟས་བསྡད་ནོ། དེ་གཞུག་ན་ད་མང་མང་བཟོ་གི། ད་རང་གི་སེམས་ན་ཡང་ཆི་ཟེར་གོ་ནི་རེད་ཡང་། ང་རང་གི་སེམས་ན་ཡང་ང་རང་གི་དགོས་ནི་ཟིག་ཡོད་ཁི་རེད། ད་ངས་ཁ་གསབ་ཟིག་བརྒྱབ་ན། ད་དེ་མོ་རེད། ལུས་རྩལ་པ་ཀུན་ནར་ད་འདི་མོ་མཐོ་རིམ་གི་འགྲན་བསྡུར་ཟེར་ན་ཚང་མ་ད་འདྲ་འདྲ་ཏག་ཏག་ཡིན་ནི་རེད་ན། ཚང་མ་གསེར་སོན་དང་ཏག་ཏག་རེད། དེ་དང་ན་ད་ཁེ་རེ་ཅིག་མཐོ་ཉམས་མང་ཤོར་ཐུབ་ནི་མ་རེད། སྐབས་དེ་ད་ཆོལ་གསུམ་ཟིག་ར་སྙིང་སྟོབས་ཟིག་འགྲན་བསྡུར་ཡེད་དགོས། སྙིང་སྟོབས་ཟིག་ར་སྐབས་དེ་སུས་སྐར་ཆ་ཐུང་ཐུང་གི་དེ་ནང་སུས་སྙིང་སྟོབས་སྐྱེད་ཐུབ་གི། དེ་སུས་ད་གི་ད་སྔོན་ན་ད་བ་གི་འགྲན་བསྡུར་གི་དེ་རྣམ་པ་འདྲ་མོ་དེ་རྒྱུས་ལོན་ཡེད་ཐུབ་ཡིན། སུས་བ་གི་འགྲན་བསྡུར་དེ་ཚོད་འཛིན་འདྲ་མོ་ཡེད་ཐུབ་ན་ད་དེ་དེ་རེད་ཡ། ད་ཁྱེད་གཉིས་ཀ་ཡིན་གྱི་ན་ལེ་ཚན་འདི་མཇུག་རྫོགས་ཁ་ད། འདིའི་ཕྱོགས་སྤྲོ་བ་ཡོད་ནོ། ད་ཅིག་གསེར་དངུལ་ཟངས་གསུམ་གི་རྟགས་མ་དམིགས་འབུལ་ཡེད་གོ་ནོ། ཆུང་ཕྱོགས་པ་འདིར་ག་རང་གི་སྐད་ཆ་རིགས་ཅིག་མི་བཤད། ད་ང་རང་གི་ཡིན་གྱི་ན་ལོ་13་བ་སྦྱོང་བ་ཡེད་བཏང་ཟིག་རེད། དེ་བཏང་ན་ད་ལོ་ར་ཅིག་ག་ཐོན་འདུག་གི། བྱུང་གི་ཡིན་ན་ང་རང་གི་ད་ཆི་ཟེར་གོ་ནི་རེད། ད་བྱུང་གི་ན་ད་དོ་ཚིགས་ནས་བུ་ལི་ད་བྱུང་མ་ཧྲོ་ཡ་ཟིག་དང་ཟིག་གི་འདང་རྒྱབ་བོ་མོ། ཆི་ཟེར་གོ་ནི་རང་གི་ལྟག་ག་ན་ཡང་ད་རྒྱུན་འཛིན་པ་ཟིག་མེད་ཁ། དེ་ཁོ་གི་རང་གི་ཡང་ཆི་ཟེར་གོ་ནི་རེད། ད་ར་ཟིག་བཏང་མི་ཐུབ་ནོ། དེ་བཏང་ན་ད་ང་རང་གི་མཚོན་ན་ད་ལོ་གཅིག་ག་མ་ཧྲིལ་བཏང་ངེ་ཧོང་ངུ་ཆི་མོ་ཟིག་ཅིག་དེ་ཧྲ་ན་ང་རང་གི་ཡིན་ན་ཆི་ཟེར་གོ་ནི་མུ་མཐུད་དུ་ཧྲ་ལ་ཡི། ད་རྗེས་འགྲུལ་པ་ཆུང་ཆུང་ཆ་བོ་ད་བར་འགྲུལ་བར་ཧྲ་ན་མི་ཧྲ་ན་ཚང་མ་སེམས་གི་རྒྱབ་སྐྱོར་དྲ་སེམས་གི་གུ་ཡངས་ཟིག་དགོས། ད་ང་རང་གི་མཚོན་ན་ད་རང་གི་གཞོན་རབས་པ་ཟེར་ན་ཆོག་གི། རང་གི་ན་རྫ་ཟེར་ན་ཆོག་གི། རང་གི་སློབ་གྲོགས་ཚོ་གི་ནང་གི་ཅིག་རང་གི་ད་སྐབས་ཅིག་རྒྱབ་གི་མཉམ་དུ་ཡོང་ནོ་སྔོན་ན་ཅིག་སྔོན་ཞིབ་པ་འདྲ་མོ་ཟེར་གི་ནར། དེ་མོ་ཟིག་གི་ཡིན་ནི་ཆ་ནས་ང་རང་གི་ཅིག་བོད་གི་ན་གཞོན་པའི་སྡེ་ཟེར་ན་ཆོག་གི། རང་གི་ཁ་ཡ་ན་རྫ་ཟེར་ན་ཆོག་གི། སྐད་ཆ་ཟིག་ཅིག་ཐུང་ཐུང་ཟིག་ཟེར་གི་ནི་ན་རེ་བ་ཟིག་རང་ཟིག་རྒྱག་གི་ཡོད་གི། ཆི་ཟིག་རེད་ཟེར་བཏང་ན་ད་འུ་ཆོ་བོད་ངའི་ད་གྲངས་ཉུང་མི་རིགས་རེད་ན། དེ་བཏང་ན་རང་གི་རང་རང་ས་ནས་རང་རང་གི་བྱ་བ་གི་ར་བྱ་བ་ཆི་ཟིག་ན་ཆོག་གི། རང་རང་ས་ནས་ཅིག་རང་གི་བྱ་བ་གི་ཐོག་ནས་ཤུགས་རྒྱབ་པའི་རང་རང་ས་ནས་བརྩོན་ལེན་རེ་ཅིག་ཆེ་ས་ནས་རྒྱལ་ཁབ། ཆུང་ས་ནས་རང་གི་མི་རིགས། རང་གི་སྡེ་བ་དེ་ན་ཆོག་གི། རང་རང་ས་ནས་ཅིག་དེ་ཅིག་ཞབས་འདེགས་རེ་བྱེད་རྒྱུ། དེ་ཅིག་དུས་ཚོད་གི་ཅིག་དེ་ཅིག་ནུས་པ་ཟིག་སྒྲུབ་ཐུབ་རྒྱུ་གི་ཉིན་ཟིག་ཉན་རྒྱུ་ད་ངས་བལྟས་ན་གཙོ་བོ་རེད། རེད། རྣམ་པ་གཉིས་ཀ་བཀའ་དྲིན་ཆེ། རེད། ཞིག་གི་ཁ་བརྡ་ཡག་ག་ཡིན་ད། རེད། ལྟ་མཁན་རྣམ་པ་ད། ཨོ་རྩལ་འགྲན་ཚོགས་ལྟ་བུ་འདི་མོ་འགྲན་བསྡུར་ཆེ་ཆེ་རིགས་ཀྱི་ཐོག་ནས་ལུས་རྩལ་པ་ཟིག་གི་སོང་ནས་མཇུག་འབྲས་ཤུལ་རིགས་ཡག་པ་ཟིག་ལེན་རྒྱུ་འདི་རང་ཁུར་བོ་ཆེད་དུ་མ་རེད། ད་རྒྱལ་ཁབ་ཟིག་གི་སྙན་གྲགས་ཟེར་ན་ཆོག་གི། མི་རིགས་ཟིག་གི་གཟི་བརྗིད་ཟེར་ན་ཆོག་གི། ཡང་ལུས་རྩལ་པ་སྒེར་གི་མི་ཚེ་གི་རིན་ཐང་ཕྱིར་མངོན་དགོས་ནི་རེད། རེད་ལ་ཟེར་ར། རེད། ལྟ་མཁན་རྣམ་པ་དེ་རིང་གི་ལེ་ཚན་གཏོང་མཚམས་འདི་ནས་འཇོག་ཐེངས་རྗེས་མའི་ལེ་ཚན་ལ་གཟིགས་པར་དགའ་བསུ་ཞུ། ད་བདེ་མོ།